བླ་མ་ཚུལ་ཁྲིམས་བློ་གྲོས་ཚང་དེ་རིང་ཁ་སང་རང་དོན་པ་ཟེར་ན་ད་འདི་ན་ལ་བོད་ཁུལ་ལ་ཨེ་ཙི་གི་སྐོར་ནས་ཁྱབ་བསྒྲགས་བྱས་དང་བྱེད་བཞིན་པ། ཨེ་ཙི་ནད་དུག་རིགས་ཀྱི་དཀའ་ངལ་གྱི་ཐད་ནས་མི་མང་པོ་རིགས་ཀྱིས་ཧ་མ་གོ་གནས་ཚུལ་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་གི་སྟེང་ནས་ལུས་ཀྱི་ན་ཟུག་སེམས་ཀྱི་སྡུག་བསྔལ་ཚང་མ་གི་སྟེང་ནས་བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་སེམས་གསོ་བྱེད་ཀྱི་ཡོད་ནི་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་རིང་ཁ་སང་ཆོས་དཔལ་བཟང་པོ་ཟེར་ད་ཅིག་མི་སྣ་མང་པོ་རེད། སྐད་གྲགས་མང་པོ་ཆོད་ཡོད་ནི་རེད། དེ་ཚོ་ཡིན་ན་སུས་གསོ་སྐྱོང་བྱས་ནི་ཟེར་ན་མཁན་པོ་བསོད་དར་རྒྱས་བླ་མ་ཚུལ་ཁྲིམས་བློ་གྲོས་གཉིས་ཀྱིས་གསོ་སྐྱོང་བྱས་པ་རེད། དེ་འདྲ་བྱེད་དུས། ད་ཁོང་གཉིས་ཀྱིས་རོགས་པ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། ད་ནད་པ་སྡུག་ཐོག་དེ་ཚོ་རོགས་པ་བྱེད་ཀྱི་ཡོད་རེད། ད་ཁ་སང་ཞིག་ལོ་རྒྱུས་བྱུང་འདུག་བ། ཨེ་ཙི་ནད་པ་ཞིག་བུད་མེད་ཞིག་གི་ངོས་ནས་བལྟས་ན་མོ་རང་ཉིད་རེད་ན་ད་ཕ་ཡུལ་མ་ག་ནས་ཡིན་ན་ད་ཕལ་ཆེར་ཁམས་ཆབ་མདོ་ངོས་ནས་མིན་འགྲོ་ཅེས་བསམ་བསམ་འདྲ་འདུག་ད་དེ་འདྲའི་བུད་མེད་ཅིག་གིས་མོ་རང་ཉིད་ཨེ་ཙི་ནད་པ་ན་ཚ་དེ་ལུས་ལ་བྱུང་ནས། དེ་ནས་མོ་རང་ཉིད་ལ་བཟའ་ཟླ་གཉིས་འདུག་བ། ད་ཁོ་ཚོ་གི་ད་ཡང་ཡུལ་མི་ཁ་ཤས་ཀྱིས་ཡང་ཁྱིམ་ཚང་གཅིག་ལ་བུ་གཉིས་ཡོད་ན་མནའ་མ་གཅིག་མ་གཏོགས་ཡོད་མ་བ། དེ་འདྲ་བྱས་དུས་མོ་ལ་དེ་ནས་བུ་དེ་གཉིས་པོ་སོ་ལོག་ལ་རྐྱང་རྐྱང་འཆམ་བྱས། དེ་འདྲ་བྱས་དུས་དེ་མནའ་མ་དེ་ཨེ་ཙི་ནད་པ་རེད་ཤག་ཨེ་ཙི་ན་ཚ་ན་ཤག་དེ་འདྲ་བྱས་དུས་མོ་ལ་དེ་ནས་ལུས་ཀྱི་སྟེང་ནས་ད་ང་རང་ཚོ་རིམས་འགོག་མ་ལག་དེ་ག་རེ་ཉམས་ན་དེ་ན་ཚ་དེ་དེ་སྟེང་ནས་བྱུང་གི་འདུག་བ། དེ་འདྲའི་བྱས་དུས་མོ་ལ་དེ་ནས་བུད་མེད་དེ་ད་མནའ་མ་དེ་བསྡད་དེ་ཚང་གི་ཕུད་ཀྱི་འདུག་དེ་མ་ཚད་པ་གི་དེ་ཚང་གི་མི་ཚང་ཁྱིམ་ཚང་དེ་ལྷ་ས་ལ་ཡར་རོགས་པ་སྤོས་བྱས་མནའ་མ་དེ་ད་མ་ས་ཆ་གཞན་པ་ཅིག་ཅིག་དེ་འདྲ་བྱེད་ཀྱི་འདུག་དེ་ནས་མོ་ལོ་རེ་གཉིས་ཅིག་ལ་དེ་འདྲ་བྱེད་ཀྱི་འདུག་དེ་ནས་མོ་སྤྱིར་བཏང་གཅན་གཟན་དང་རི་དྭགས་དང་ད་ཅིག་རྣམ་པ་རེ་ཆགས་བསྡད་ན་མི་གཞན་པ་གི་ཉེ་འགྲམ་ལ་སོང་དུས་མོ་སྐྲག་སྣང་བྱས་འཇིགས་སྐྲག་བྱས་དེ་འདྲ་ཅིག་རྣམ་པ་ཆགས་འདུག་ད་མོ་ཨེ་ཙི་ནད་པ་ཅིག་ཡིན་པའི་ངོས་ནས་གཞན་པ་གི་མཐོང་ཆུང་བྱས་ཆེ་དྲགས་གི། དེ་ནས་དེ་འདྲ་ཡིན་ན་ད་ཁ་སང་སྤོས་ལྡན་གྲོང་ཁྱེར་གྱི་ས་ཆ་ལ་མར་ལ་སོང་ནས་དེ་ནས་ཁོ་ཚོ་བླ་མ་ཚོས་གཙོ་བྱས་པའི་གི་དེ་ནས་རོགས་པ་བྱས་ནས་དེ་ནས་དེ་གི་ལ་ད་དྲི་བ་དྲིས་ལན་དེ་འདྲ་ཟེར་འོང་དུས་དེ་ནས་ཁོ་ཚོ་དེ་ནས་ཨེ་ཙི་ནད་པ་ལ་དམའ་འབེབས་དང་མཐོང་ཆུང་ལས་ཀ་དེ་འདྲའི་ལས་དེ་ལས་དེ་ང་ཚོ་གི་ད་མངོན་འགྱུར་དེ་འདྲ་འབྱུང་དང་འབྱུང་བཞིན་པ་རེད་འདུག་བ། བོད་ཁུལ་ལ་ཡིན་ན་དེ་ནས་དེ་ལྟ་བུའི་གི་ནད་པ་མང་པོ་རེ་དཀའ་ངལ་དེ་འདྲ་འཕྲད་ཡོང་དུས་དེ་ནས་བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་ད་རོགས་པ་ག་ཚད་ཅིག་རྒྱག་གི་འདུག་བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་འོ་ད་ཁྱེད་རང་ཚོ་ཁོ་རང་ཚོ་གི་བསམ་བློ་ནང་ནས་དེ་ཟེར་གི་འདུག་བ། ད་ཁྱེད་ཕོ་མོ་གི་ཕན་ཚུན་བར་ནས་འབྲེལ་བ་ཏག་ཏག་གི་སྟེང་ནས་ཨེ་ཙི་ན་ཚ་བྱུང་སོང་བ། དེ་རྐྱང་བྱས་ད་དེའི་སྐོར་ནས་བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་བཤད་རྒྱུ་ཡོད་མ་ཟད། བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་ད་ཁོང་གི་བྱམས་སྙིང་རྗེ་གི་སྟེང་ནས་ལས་ཀ་ལས་ཀྱི་ཡོད་ལེ་མ་རེད་པ། ད་འདོད་པ་དང་སྟེང་ནས་ལས་ཀ་ལས་ཀྱི་ཡོད་མ་རེད། དེ་འདྲ་ཟེར་དུས་གོ་བ་མི་ཆོད་ས་བླངས་ནས་དེ་ནས་སྐད་ཆ་མང་པོ་དེ་རིང་ཁ་སང་དྲ་ལམ་གྱི་བརྒྱུད་ནས་ཁྱབ་བསྒྲགས་བྱེད་ཀྱི་འདུག་དེ་ནས་དེ་མ་ཚད་པ་ང་རང་ཚོ་དེ་ནས་སྙིང་རྗེ་དྲི་མེད་ཟེར་གྱི་རེད། བྲག་མགོ་ནས་ཨེ་ཙི་ནད་པ་ཐོག་མ་རེད། དོན་ལ་རེད། དེའི་སྐབས་སུ་ཡིན་ན་ད་ཁོ་འདྲ་ཡིན་ན་དཀའ་ངལ་ཆེན་པོ་འཕྲད་དེ་དེ་ནས་དེ་འདྲ་ཟེར་དུས་ནད་པ་དེ་ཡུན་རིང་པོ་སོང་ནས་དེ་ཁོ་ཚེ་འདས་སོང་བ་རེད། ཡིན་ན་གི་ཁོ་རང་ཉིད་ང་ཨེ་ཙི་ནད་པ་ཡིན། དེ་ནས་ཁྱོད་ཚོ་གིས་ད་ཨེ་ཙི་ཟེར་གྱི་ནད་པ་ན་ཚ་འདི་གཟབ་མ་གཟབ་ན་དཀའ་ངལ་ཆེན་པོ་འཕྲད་ས་ཟེར་ཁོས་སྐད་ཆ་མང་པོ་བཤད་དུས་ཡང་ཁོ་ཐོག་མ་ད་ཁོ་སྔོན་པོར་བྱེད་མཁན་གྱི་ད་ང་སྔོན་གཏོང་མཁན་གྱི་ཁོ་ཐོག་མ་རེད། དེ་ནས་ཁོ་ཤི་སོང་དུས་དེ་ནས་ངི་ཁོ་ཚོ་བོད་ཁུལ་ནས་ད་ཨེ་ཙི་ནད་པ་ཐོག་མར་འཇོ་མདའ་དཔལ་འབྱོར་རེད། འཇོ་མདའ་དཔལ་འབྱོར་ལྟ་བུ་འདྲ་ཆ་བཞག་ན་དེ་ནས་དེ་རིང་ཁ་སང་ཁོ་ཅི་འདྲ་མི་ཧོ་རླབས་ཆེན་རེ་ཚར་འདུག་རང་དོན་པ་རེད་གི། བོད་ཁུལ་གྱི་རང་དོན་པ་རེ་རེད། དེ་ནས་དེ་གི་གྲས་ལ་ཡར་ཆུད་ནས་སྔོན་མ་འདྲ་ན་དེ་ནས་ཕ་ཡུལ་ནས་ཁོ་ཆུ་ཆེན་པོ་སྒང་ནས་མཆོང་ཆེ་ཟེར། བྲག་ཆེན་པོ་སྒང་ནས་མཆོང་ཆེ་ཟེར། ད་ཁོ་ལ་དཀའ་ངལ་ག་ཚད་འཕྲད་འདུག་དེ་ཚོ་ཚང་མ་དེ་བླ་མ་ཚུལ་ཁྲིམས་བློ་གྲོས་ཀྱི་བཀའ་དྲིན་ལ་བརྟེན་ནས་དེ་ནས་ཁོས་ལས་ཀ་དེ་ལས་པ་རེད། དེ་མ་ཚད་པ་ཁ་སང་འདྲ་ཡིན་ན་དགོང་མོ་ཅིག་ལ་དེ་ནས་ཨེ་མགོ་རང་དོན་པ་ཁག་གི་མཐུན་ཚོགས་ཚོགས་པ་རེད། དྲ་ལམ་གྱི་མཐུན་ཚོགས་མི་ཟླ་སྟོང་ཕྲག་མང་པོ་གི་ལམ་ནས་ཚོགས་པ་རེད། དེ་སྐབས་སུ་ཡིན་ན་ད་ག་འདྲས་བྱས་རེད་ཟེར་ན། འཇོ་མདའ་དཔལ་འབྱོར་འདྲ་ཡིན་ན་ད་དེ་འདྲའི་དཀའ་ངལ་འཕྲད་ཡོད་དུས་ད་ཁོ་རང་ཉིད་འདྲ་ན་སྔོན་མ་འདྲ་ན་དེ་ནི་རྒྱལ་ཁབ་ཀྱི་རིན་མེད་སྨན་མང་པོ་རེ་ཟ་གི་ཡོད་རེད། དེ་ན་ལུས་པོ་ཡ་སྲུང་སྐྱོབ་བྱེད་ཀྱི། ད་ལྟ་འདྲ་ཡིན་ན་ཁོ་རང་ཉིད་ཀྱི་ལུས་ཐོག་ལ་སྤྱིར་བཏང་ཨེ་ཙི་གི་ནད་དེ་མེད་པ་བཟོས་པ་ཆགས་ཡོད་པའི་གི་ད་རྣམ་པ་ཆགས་ནས་ཁོ་རང་ཉིད་ཀྱི་ད་བླ་མ་ཚུལ་ཁྲིམས་བློ་གྲོས་བཀའ་དྲིན་ལ་བརྟེན་ནས་སྨན་བཅོས་དེ་འདྲ་བྱས་སོང་དུས་མོ་ལ་དེ་ནི་ཁོ་ཚེ་ཐག་རིང་དུ་གཏོང་བྱས། ད་ལྟ་ཁོ་རང་དོན་པ་རེ་འབྱོར་ཡོད་རེད། དེ་ནི་ཁོ་རང་ཉིད་ལ་ད་ག་འདྲའི་གནས་ཚུལ་སོང་གི་ཟེར་ན་ད་ཁོ་ད་ལྟ་ཨེ་ཙི་ནད་དུག་དེ་མགོ་བཀྱག་བྱེད་ཀྱི་སྨན་དེ་སྨན་ཅུང་ཁུག་ཟེར་ན་ད་ཀྲུང་ཙུང་ཟེར་ན་སྨན་ཡག་ཤོས་དེ་ཟ་འདུག་བ། དེ་ཟ་དུས་ད་ཁོ་ལ་དཀའ་ངལ་འཕྲད་ནས་ཡང་དེ་ཟ་ཅིག་མ་རྙེད་པ་ཁོ་ལ་ད་ཡ་གནས་ཚུལ་མང་པོ་འདུག་བ། དེ་སྐབས་སུ་ཡང་བླ་མ་རིན་པོ་ཆེ་གིས་བླ་མ་རིན་པོ་ཆེ་གིས་ས་ཡིན་གྱི་ཚོ་འབུལ་ཡག་ཕུལ་ནས་ཡོང་སྒོར་གྱི་སྟེང་ནས་བླ་མ་རིན་པོ་ཆེ་གིས་ཡང་འཇོ་མདའ་དཔལ་འབྱོར་ལ་ཁ་ཚེ་སྒོར་མོ་10000་གི་རོགས་པ་བརྒྱབ་འདུག་བ། དངོས་གནས་དྲང་གནས་དེ་འདྲའི་བྱམས་སྙིང་རྗེ་གི་བླ་མ་ཡོད་རེད་བས། འཇོ་མདའ་དཔལ་འབྱོར་ལ་རོགས་པ་བརྒྱབ་བསྡད་ན་བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་དེ་འདྲས་སེ་སྲུང་སྐྱོབ་ཟེར་ཀྱང་ན་འཇོ་མདའ་དཔལ་འབྱོར་ནི་རང་དོན་པ་ཆེན་པོ་རུ་ཆགས་ཚར་རེད། མི་མང་པོ་ཞིག་ལ་དེ་ནི་ཨེ་ཙི་ནད་པ་མང་པོ་ཞིག་ལ་ཁོས་གི་སེམས་ཁུར་གྱིས་རོགས་སྐྱོར་ཟེར། ཁོའི་དཀའ་ངལ་དེ་ཁོ་ཚོ་ལ་བཤད། ཁོ་ཚོ་ལ་སྤོབས་པ་སྐྱེད་ཅེས་དེ་འདྲ་ཟེར་འདུག་ན་རང་དོན་པ་ཐམས་ཅད་ཀྱིས་དཀའ་ངལ་ཆེན་པོ་རྒྱག་ཡོད་རེད། དེ་ཡོད་ཚད་ཀྱི་རྩ་བ་དེ་བླ་མ་ཚུལ་ཁྲིམས་བློ་གྲོས་ལ། བླ་མ་ཚུལ་ཁྲིམས་བློ་ བློ་གྲོས་ལྟ་བུ་དངོས་གནས་བོད་གངས་ཅན་ལྗོངས་ལ་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན། སྐད་ཡིག་གི་ཐོག་ནས་ཁོང་གིས་ག་ཚོད་ལས་ཀ་ལས་གི་འདུག་མི་རིགས་སྲོལ་རྒྱུན་གྱི་སྟེང་ནས་ཁོང་གིས་ག་ཚོད་ལས་ཀ་ལས་གི་འདུག་དེ་མ་ཚད་པ་ད་ང་ཚོ་བྱིས་པ་དེ་ཚོ་གི་མི་རིགས་ཀྱི་སྐད་དང་ཡི་གེ་ཚང་མ་དེ་ཧ་མ་གོ་བ་གནས་ཚུལ་མང་པོ་ཆགས་འདྲ་སོང་། ཁོང་གིས་ད་ལྟ་བྱིས་པའི་གི་སྒྲུང་གཏམ་དེ་ཚོ་ག་ཚོད་ཅིག་ལས་གི་འདུག་དངོས་གནས་དྲང་གནས་བཀའ་དྲིན་བླ་ན་མེད་པའི་གི་མི་སྣ་དེ་གི་བཀའ་དྲིན་དེ་ཅིག་ཚོར་ཤེས་ན། རང་ཉིད་ཀྱི་ཚོགས་ཁུ་ཆེ་ཅིག་བསགས་མི་ཡོང་ནས་འབྲེལ་བ་ཁུ་ཆེ་ཅིག་བསགས་མི་ཡོང་ནས་བསམ་རྒྱུ་དེ་འདྲའི་འདྲ་རེད། སྤྱིར་བཏང་དགེ་རྒན་ཁོང་གི་དྲ་ལམ་གྱི་བརྒྱུད་ནས་དགོང་མོ་རྟག་པར་དེ་ལྟ་མི་ཐུབ་དེ། དེ་ན་ནམ་ཡིན་ན་ཁོང་གི་བརྒྱུད་ནས་འདི་འདྲ་ཞིག་ལྟ་འདུག་དེ་མི་སྣ་མང་པོ་རེད་གི། ཚུལ་ཁྲིམས་བློ་གྲོས་ཀྱིས་ཨེ་ཙི་ལས་ཀ་ལས་རེད། ཨེ་ཙི་ལས་ཀ་ལས་དགོས་དོན་ཡོད་མ་རེད། ཁོ་དགེ་སློང་ཟེར་ཟེར་ཡོད་ཁོ། ཚུལ་ཁྲིམས་བློ་གྲོས་ཀྱིས་ཤ་བཀག་རྒྱུ་རེད། ཆེ་ཆེ་ཆེ་མེད་མེད་མེད། ཚུལ་ཁྲིམས་བློ་གྲོས་ཀྱིས་བདག་གཞན་བརྗེ་ཐུབ་ལེ་རེད། ཚུལ་ཁྲིམས་བློ་གྲོས་ཀྱིས་སེམས་ཅན་མང་པོ་རེད་ལ། ཚེ་སྲོག་འདྲ་མཉམ་གྱི་ལྟ་བ་དེ་ངོས་འཛིན་ཐུབ་མཁན་མི་སྣ་རེ་རེད། འདི་ལྟ་བུ་ངོ་མ་མི་སྣ་རླབས་ཆེན་གྱི། འདི་ལྟ་བུ་མི་སྣ་རིན་ཐང་གི་ང་ཚོ་བོད་ལ་ཡོད་པའི་གི་བསོད་ནམས་རེད་ཟེར་གྱི། སྟོན་པ་ཤཱཀྱ་ཐུབ་པ་ནང་བཞིན་གྱི་དངོས་གནས་དྲང་གནས་འདི་འདྲ་ཅིག་འཁྲུངས་ཡོད་དུས། ང་བུད་མེད་ཞིག་གི་ངོས་ནས་བལྟས་ན་དོ་དགོང་སྐད་ཆ་འདི་ངོ་མ་ཕར་ཆེར་རྫོགས་རུང་སྤོབས་པ་ཆེན་པོ་ནང་ནས་བཤད་རྒྱུ་དེ་ཆི་རེད་ཟེར། བླ་མ་ཚང་ལ་དགའ་བ་དང་དད་པ་དང་། ང་འདྲ་ཡིན་ན་བླ་མ་ཚང་ལ་ད་ཆི་རྫོགས་རུང་ཆ་རྒྱུས་ཆེན་པོ་ཅིག་ཡོད་ཁམས་དེ་ནས་གཉིས་སུ་མ་རེད། དེ་ནི་གང་ལྟར་ཀྱང་རང་ཉིད་ཀྱི་བླ་མ་ཚང་གི་མཛད་འཕྲིན་དེ་ཚང་མ་དེ་དྲ་ལམ་གྱི་བརྒྱུད་ནས་ཧ་གོ་དེ་གོ་བཞིན་པ། ནམ་ཡིན་ན་རང་གི་ཉམས་ལེན་བྱས་ནས་རང་གི་འོ་དེ་འདྲས་ཀྱི་ཧ་གོ་བ་ནང་བཞིན་གྱི། དེ་ནི་རང་འདོད་པ་ཚང་མ་ལ་འབྲེལ་འདྲིས་ཆེ་བོ་ཡོད། ང་རང་འདོད་པ་ནང་ནས་ཞུགས་འདུག་ལས་ཀ་ཅང་ལས་མྱོང་མེད། དེ་ནི་རང་ཉིད་དེ་ལ་དགའ་ཕྱོགས་ཆེན་པོ་ཡོད། འཕྲོད་བསྟེན་གྱི་སྟེང་ལ་དགའ་ཕྱོགས་ཆེན་པོ་ཡོད། འོ་དེ་འདྲས་བྱེད་དུས་བླ་མ་ཚང་གི་ནམ་རྒྱུན་དེ་ཨེ་ཙི་ནད་པ་ལ་དེ་འདྲས་ཀྱི་རོགས་པ་རྒྱག་གི་འདུག་ཟེར་གྱི། འོ་དེ་ང་རང་ཉིད་ཀྱི་སྐད་ཆ་བཤད་ཀྱི་དེ་ཡིན། དེ་ཚང་མ་གི་གོ་དགོས་ཀྱི་རེད། གོ་གི་ད་དེ་སྐད་ཆ་དེ་ཚོ་མ་གོ་ན་ཚང་མ་དེ་གི་ཨེ་ཙི་ནད་པ་ཟེར་དུས་མོ་ལ་ཅིག་མཐོང་ཆུང་བྱེད་དང་། ཨེ་ཙི་རྫས་ཚར་དུས་སྤྲང་བྱེད་དེ། ཨེ་ཙི་རྫས་ཀྱི་དེ་ཁོ་རང་ད་ཅི་རྫོགས་གི་གི་སྟེང་ལ་ནད་འབུ་བཙོག་པ་རེ་ཡོང་རྒྱུ་དེ་རེད་མ་གཏོགས་གི། ཁོ་རྐུ་བརྒྱབ་པ་མ་རེད། ཇག་བརྒྱབ་པ་མ་རེད། ཁོས་འཕྲོག་བཅོམ་བཟོས་པ་མ་རེད། དངོས་གནས་དྲང་གནས་མི་བསད་པ་མ་རེད། ཁོ་རང་རང་རང་སོ་སོ་གི་ད་ཅིག་གཟུགས་པོ་དེ་བདག་སྐྱོང་མ་ཧོང་དཔོན་གི་ད་ཅིག་གར་ས་དེ་ནི་ཅི་དེ་ནི་ཁྲག་གི་བརྒྱུད་ནས། དེ་ནི་ལུས་འབྲེལ་གི་བརྒྱུད་ནས་གར་ས་ཅི་དེ་ནི་འགོ་གི་ཡོད་རེད། དེ་ཚོ་གནས་ཚུལ་མང་པོ་ཡོད་རེད། གྲྭ་པ་ཇོ་མོ་ནང་ལ་ཨེ་ཙི་ན་ཚ་ཅིག་མང་པོ་ཡོད་རེད། དེ་ཚོ་ཡིན་ན་ཁྲག་གི་བརྒྱུད་ནས་རྐྱང་ཆེན་འགྲོ་ཚུལ་རེད། ཕར་ཚུར་རྨ་ཁ་གི་བརྒྱུད་ནས་འགོས་སོང་པ་དེ་འདྲ་རེད་མ་གཏོགས་གི། 100%་དཔེ་འདྲ་ཆ་བཞག་ན་སོ་རེ་ཕུད་དགོས་ན་སྨན་ཁང་ཚད་ལྡན་ནས་མ་སོང་ན། སོ་དེ་ཕུད་ས་ནི་ལག་ཆ་དེ་ཚོ་གཙང་སྦྲ་ཡང་དག་པ་མེད་ན་ཨེ་ཙི་ན་ཚ་འགོས་སོང་ལ་ཡོད་རེད། གྲྭ་པ་ཇོ་མོ་ནང་ལ་ཡང་ཨེ་ཙི་ན་ཚ་འགོས་བསྡད་དུས་མི་མང་པོ་རེ་གིས་ཨོ་བན་དེ་དང་ཇོ་མོ་དེ་ཨེ་ཙི་ནད་པ་ན་དེ་ཟེར། ཁོ་ཚོ་གི་འདྲ་མི་འདྲ་བཙོག་པ་བཟོས་ཡིན་གྱི་རེད། དེ་འདྲ་རྐྱང་གི་སྐད་ཆ་བཤད་བཞིན་འདུག་དངོས་གནས་དྲང་གནས་ད་ལྟ་ཧང་སང་ཅིག་ཁོར་ཡུག་འདི་འདྲ་ཡིན་ན། ང་ཚོ་བོད་ཁམས་ཀྱི་ཁོར་ཡུག་འདི་འདྲ་ཆགས་སོང་ན་འཇིགས་སུ་རུང་བའི་ཁོར་ཡུག་རེད་འདུག་དེ་ཚོ་ཚང་མ་དེ་ཁྲག་གི་བརྒྱུད་ནས་རྐྱང་རྐྱང་འགོས་སོང་བ་རེད། དེ་ཚོ་ཚང་མ་དེ་སྐྱབས་བཅོལ་གཏུག་ས་ནས་འགོས་ལེ་རེད། སོ་འཕུད་ས་ནས་འགོས་ལེ་རེད། མི་གི་རྫུན་མ་བཟོ་ས་ནས་འགོས་ལེ་རེད། ཚང་མ་དེ་ད་རྒྱུ་མ་ན་རྒྱུ་ལྷག་བཤད་ནས་འགོས་ནི་རེད། ད་འདྲ་མི་འདྲ་འགོས་ནི་རེད། དེ་ཚོ་ཚང་མ་དེ་ཧ་གོ་གི་ད་བཟོ་གི། ང་རང་གི་དར་གོ་སྐད་ཆ་བཤད་རྒྱུ་གཙོ་བོ་དེ་ཡིན། དེ་ཐད་ནས་བླ་མ་ཚུལ་ཁྲིམས་བློ་གྲོས་ཀྱི་ད་ངོ་མ་ཆེ་བཀའ་དྲིན་དེ་ང་ཚོ་ཧ་གོ་དགོས་རྒྱུ་དེ་འདྲ་རེད། ད་དེ་ནས་རང་གི་ཡིན་ན་བླ་མ་ཚུལ་ཁྲིམས་བློ་གྲོས་ཀྱི་དེ་ལོ་རྒྱུས་དེ་མང་པོ་རེད། དེ་འདྲ་བཤད་ཡོང་དུས་ངོ་མ་སེམས་ནང་ནས་ཅིག་ངུ་བྲོ་བ་འདྲ་ངོ་མ་དེ་འདྲ་རེད། ད་ཆི་རེད་ཟེར་ན་རང་གི་དགའ་གདུང་ཆེ་སོང་རེད་མ་གཏོགས་གི། ང་ཡིན་ན་ད་ངོ་མ་ཁྱེད་དེ་འདྲ་ཅིག་རེད་སོང་། དེ་ནས་དྲ་ལམ་གྱི་བརྒྱུད་ནས་དུས་རྟག་ཏུ་འདི་འདྲ་སྐད་ཆ་བཤད་མི་དེ་ཚོ་འདྲ་ན། ཚུལ་ཁྲིམས་བློ་གྲོས་ཀྱིས་དེ་འདྲའི་དཀར་ཟས་ཀྱི་སྟེང་ནས་ཨེ་ཙི་ནད་པ་ལ་རོགས་པ་རྒྱག་རྒྱུ་དེ་ཚོ་གི་སྟེང་ནས་ཧ་གོ་མ་གོ་ཡོད་ན་རང་རང་སོ་སོ་དེའི་ཐད་ནས་བགྲོ་གླེང་བྱེད་ཀྱི་རེད། ད་མིན་པ་གི་བླ་དགེ་སློང་བཅས་ཀྱིས་ཨེ་ཙི་ལས་ཀ་ལས་ཚུལ་དེ་རྩ་བ་ཉིད་ནས་ཚིག་ཁ་གཉིས་ཁར་མ་གཏོགས་བཤད་ཀྱི་མི་འདུག་འོ་དེ་འདྲ་ཡིན། དེ་ནས་ང་གར་སྟེགས་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ་རྒན་ལགས། ལགས་སོ་ལགས་སོ་ལགས་སོ། སྐད་ཆ་ཧ་ལས་པ་ཡག་པོ་བཤད། ད་དངོས་གནས་དྲང་གནས་བདེན་པ་རེད། ད་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་ཆོས་ལུགས་པ་གི་ཟིག་གི་རེད། མི་སྣ་ཟིག་ཡིན་པའི་རྒྱུ་མཚན་གྱིས། ཨེ་ཙི་འགོས་ནད་གི་ཕྱོགས་ན་ཨེ་མགོ་རང་བདག་གི་ལས་ཀ་ལས་མི་ཉན་གི་ཟེར་པ་དེ་ཁུར་བསམ་བློ་མ་གཏོང་སྐད་ཆ་དམོད་པ་མ་གཏོང་ཕར་འདྲ་ཟེར་གྱི་དེ་མོ་ཟིག་ཡིན་ནི་རེད། ད་ཆ་ཚུལ་ཁྲིམས་བློ་གྲོས་ཀྱི་ཨེ་ཙི་འགོས་ནད་ཟེར་ར་དེ་འཛམ་བུ་གླིང་གི་ཐོག་ན་བྱོན། དེ་ནས་བྱུང་ནས་མ་ཚད་དེ་ནས་ཆི་རེད། ང་ཚོ་ཅིག་འཕྲོད་བསྟེན་གཙང་སྦྲ་གི་དོ་སྣང་ཆེན་པོ་མེད་ནི་གི་མི་རིགས་ཉམ་ཆུང་ཆ་ཁ་གཞོན་ཉམ་ཉར་ཡིན་ནི་དེ་འདྲ་གི་དུས་ཚོད་ཛ་དྲག་ཅན་ཟིག་ཆེན་པོ་འདྲ་ཐོན་ཚར་ཏེ། དྲང་མོ་བཤད་ན་དེ་མོ་གནད་འགག་ཆེན་པོ་ཟིག་གི་སྐབས་སུ་དྲང་མོ་བཤད་ན་ཡ་ད་ཚུལ་ཁྲིམས་བློ་གྲོས་མ་ལངས་ན་ཆོག་ག་ད་ན་བོད་གི་སྐྱ་སེར་གཉིས་ཀྱི་ནང་གི་གྲུབ་མཐའ་རིས་མེད་ཀྱི་ཐོག་ནས་སུ་གཅིག་དེ་ཐོག་ན་འགན་འཁུར་དགོས། གནད་འགག་འདི་མོའི་སྐབས་སུ་ང་ཚོ་ལས་ཀ་ཟིག་ལས་དགོས་བསམ་གྱི་སྙིང་སྟོབས། དེ་ནས་སྤོབས་པ་ཡོད་ནི་གི་མྱི་ཟིག་རྡོག་གཅིག་མ་ཡོད་ནི་རེད་ཡ། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་དཀའ་ལས་ཟིག་བརྒྱབ་ནས་ཨམ་ཚུགས་ཟིག་བརྡབས་ནས་སྤོབས་པ་ཆེན་པོ་གི་ཐོག་ནས་སྒོར་མོ་དེ་འདྲའི་མང་བོ་འགྲོ་སོང་གཏོང་ད་ནི། བོད་གངས་ཅན་གྱི་ཞིང་འབྲོག་མང་ཚོགས་ཀྱི་ཨེ་འགོག་རང་འདུན་འབར་530་ཁ་ལ་གསོ་སྐྱོང་ཡིན་ནི་རེད་ཡ། ཨེ་འགོག་རང་འདུན་གྱི་བགྲོ་གླེང་སྐྱོང་པ་གི་གསོ་སྦྱོང་འཛིན་གྲྭ་གི་ཐེངས་མ་13་ཟིན་མཁན་ཟིག་སྤེལ་མྱོང་ན་དེ་ཐོག་མཐའ་བར་གསུམ་དུ། འགྲོ་སོང་ཁ་ཚོགས་ནང་ལ་ཐོག་མཐའ་བར་གསུམ་གྱི་དཀའ་ལས་བརྒྱབ་ནོ་མཁན་ཆེན་ཚུལ་ཁྲིམས་བློ་གྲོས་རེད། སྐད་ཆ་དྲང་མོ་བཤད་ན་དེ་འདྲ་ཅིག་རེད། འདི་ཨེ་ཙི་འགོས་ནད་ཟེར་ར་དེ་མཐའ་གཅིག་ཏུ་ཆི་རེད་ཟེར་ན་ཕོ་མོ་ལུས་འབྲེལ་རྐྱང་རྐྱང་གི་ཐོག་ནས་འགོ་རྒྱུ་ཟིག་མ་རེད། ད་གོང་ན་གྲོགས་མོ་དེས་བཤད་པ་དེ་རེད། མ་བུ་ལུས་འབྲེལ་གྱི་ཐོག་ནས་འགོ་བ་དང་ཕོ་མོ་ལུས་འབྲེལ་གྱི་ཐོག་ནས་འགོ་བ་དང་། ཁྲག་ལམ་བརྒྱུད་ནས་འགོ་བ་ལ་སོགས་པ་འགོ་ལུགས་མང་པོ་ཟིག་ཡོད་ནི་རེད་ཡ། ནད་གཞན་པ་མང་པོ་ཡོད་ཁ་ཟེར། ནད་གཞན་པ་མང་པོ་མེད་ཁི་ཟེར་བ་ནི་མ་རེད། དེ་ར་ནད་གཞན་པ་ཡོད་ཁ་ཁ་ཆ་ཁ་ཡོད་ཁི་ཟེར་ནས་དེ་ན་ཨེ་ཛི་འགོ་ན་ར་བདག་པོ་མ་བརྒྱབ་ནས་བཞག་ནི་ཡིན་ན་དེ་སྤྱི་ཚོགས་ན་དོན་ཟིན་ནི་རེད། དེ་བདག་པོ་མ་བརྒྱབ་ནས་བཞག་པ་ཡིན་ན་སྤྱི་ཚོགས་རྙོག་དྲ་ཆེན་པོ་ཟིག་ནང་ལོག་གི། ལོག་མཁན་གི་མྱི་ནི་མི་འདང་གི། ད་སྡེ་པ་ལས་བཞག་ནི་ཡིན་ན་རྗེས་སུ་ཡི་རང་ལེགས་སོ་ཟེར་རྒྱུ་མ་གཏོགས་མེད་ཀ། དཔེ་དེ་དང་དེ་འདྲ་བ་ཅིག་དྲང་མོ་བཤད་ན་དེ་ནི་སྐད་ཡིག་གི་ཐོག་ནས་ཡིན་ན་འདྲ། ཆོས་ལུགས་ཀྱི་ཐོག་ནས་ཡིན་ན། དཀར་ཟས་ཀྱི་ཐོག་ནས་ཡིན་ན། ཚེ་སྲོག་འདྲ་མཉམ་གྱི་ཐོག་ནས་ཡིན་ན། ད་མཁན་པོ་ཚུལ་ཁྲིམས་བློ་གྲོས་ལས་ཀ་བྱེད་ཁ་དྲང་མོ་བཤད་ན་དུས་རབས་21པའི་ཁ་ཚ་དགོས་གཏུགས་ཀྱི་སྤྱི་ཚོགས་འདིའི་ནང་ན་ཆེས་གནད་འགག་ཆེན་པོ་གི་གནད་དོན་མེད་ཚ་ཙི་རེད་བསམ་རྒྱུ། ང་རང་གི་ན་སེམས་བསམ་པའི་གཏིང་ཤ་རུས་པའི་གསེང་ནས་ཡིད་ཆེས་དང་དད་པ་དང་དགའ་གུས་དང་རྗེས་སུ་ཡི་རང་ཚུན་ཆོད་ཡོད། མ་གཏོགས་སུ་ཁྱེད་ར་ད་དེ་མཁན་པོ་ཟིག་བླ་མ་ཟིག་ལས་རྒྱུ་མ་རེད་ཟེར་བསྐྱུར་བཞག་ནི་ཡིན་ན་མི་རིགས་ཟིག་ན་ནི་དགོས་གི། ལས་ཀ་ལས་མཁན་ནི་མེད་གི། ད་མཁན་པོ་ཟིག་གིས་ལས་རྒྱུ་མ་རེད་ཟེར་བསྐྱུར་བཞག་པ་ཡིན་ན་དེ་མི་འགྲིག་ནི་རེད། ཕམ་རྒྱུ་ངོ་མ་མི་རིགས་ཕམ་དགོས་རེད། སྤྱི་ཚོགས་ཕམ་དགོས་རེད། རང་ཉིད་ཕམ་དགོས་རེད། དེ་རེད་ད། ཨོ་ད།